ལོ་གཅིག་ཅིག་ཡང་ན་ང་ཚན་རིག་པ་མཉམ་དུ་ཐུག་སྐད་ཆ་བཤད་ཟེར་ནས། ཨ་ནི་ཚན་རིག་པ་ཨེམ་ཆི་དེ་འདྲ་རེད། ཨེམ་ཆི་དེ་འདྲ་སྐད་བཤད་རེད། ང་རང་ཚོ་འདུག་མྱོང་བ་རང་བལྟས་པ་ཡིན་ན་སྐབས་རེ་ཨ་ནི་ཅིག་ཕ་གིའི་ལུས་ལ་ཅིག་ག་ཚོད་རེད། ཕ་གིའི་ཚ་གྲང་ཟེར་རོ་ཅིག་ལུས་མི་བདེ་བ་ཡོད་རེད། ག་གེ་མེད་པ། ལུས་པོའི་ཆ་ནས་དཔེ་བརྒྱ་ཆ་100་ཐམ་བདེ་ཐང་ཡིན་ངེས། དེ་འདྲ་ཅིག་ཁ་ཐུག་ཡ་དཔེ་ལྷོད་ལྷོད་ཅིག་ཡོད་པའི་ཁ་ཐུག་ལ། སྒྲ་ཅིག་གཏམ་ཅིག་ཐོས་ནས། དེས་སེམས་མ་སྐྱིད་པ་བྱས། དེའི་རྐྱེན་པས་ཨ་ནི་ལུས་ལ་ཡ་ཏོག་ཙམ་ཅིག་དྲོད་འཕར་གྱི་ཡོད་པའི་བཟོ་འདྲ། སྙིང་གཡུག་ཡ་ཤུགས་ཆེར་འགྲོ་གི་ཡོད་པ་འདྲ་ཡོང་གི་འདུག་ག། དེ་ལུས་ལ་འགྱུར་བ་ཕྱིན་ནས་བྱུང་བ་མ་རེད་པ། རྣམ་རྟོག་གི་འགྱུར་བའི་དབང་གིས་ལུས་ལ་འགྱུར་བ་འགྲོ་ཡ་ཅིག་ཡོང་གི་མི་འདུག་གས་ཟེར་ལབ་ཡིན། ལབ་ཡིན་ན་ཨེམ་ཆི། དེ་ཡོང་གི་ཡོད་པའི་བཟོ་འདྲ་འདུག་དེ་ཡོང་ཆོག་གི་མ་རེད་ཟེར། ད་བཙན་དབང་སྐད་ཆ་མ་རེད་པས། དེ་འདྲ་བཤད་སོང་། ད་དེ་རིང་ཁ་སང་དུས་རབས་20པའི་སྨད་ཆའི་ནང་དུ་བ་གཞི་ནས་ཅིག་ད་གཙོ་བོ་སྒོམ་རྒྱག་མཁན་དེ་འདྲ་ལ་ཡ་བརྟག་དཔྱད་བྱས་ཡོང་དུས། སེམས་རྩེ་གཅིག་པ་ལ་འདུག་སེ་གནས་ཆ་བརྟན་པོ་ཡོད་པ་དང་། ཅིག་འཕྲོ་རྒོད་ཀྱི་རྣམ་རྟོག་གཞན་མ་སྐྱེས་པ་ཞིག་ནས་འདུག་སེ་བསྡད་བསྡད་དུས་ཁོ་ཀླད་པ་ལ་ཡང་འགྱུར་བ་འགྲོ་གི་ཡོད་བསྡད་པ་ཞིག་ད་མཐོང་བསྡད་ཀྱི་འདུག་ག། ས་དེ་འདྲ་གི་ཐོག་ནས་ད་ཀླད་པ་ལ་ཡང་འགྱུར་བ་གཏོང་མཁན་གང་ལྟར་ཀླད་པ་ལ་ཀླད་པ་དེ་བརྟེན་བྱས་དེ་ལ་བརྟེན་པ་རྣམ་ཤེས་ཟེར་ཅིག་ཡོད་བསྡད་པ་ཅིག་གཞི་ནས་ཅིག་ད་དོ་སྣང་གསར་པ་སླེབས་ཀྱི་འདུག་ག། ད་དུས་རབས་21པའི་འགོར་སླེབས་བསྡད་ཡོད་རེད། ད་སེམས་ཁམས་རིག་པའི་ཐོག་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་འོ་དེ་འདྲ་རེད། ང་རང་ཚོ་ཚད་མ་རྣམ་འགྲེལ་དང་དེ་ཚོའི་ཁ་ཐུག་ལ་ཡ་ཨེ་ནི་རྣམ་ཤེས་ལུས་ལ་བརྟེན་པ་རེད་ཟེར་གསུངས་བཞག་དེ་ཏོག་ཙམ་རགས་པ་རེད་ཤག་དེ་རིང་ཁ་སང་ཚན་རིག་པས་ཀླད་པའི་རྣམ་གཞག་བཤད་ནས་ཨོ་ད་དེ་ཅིག་རྣམ་པར་རྟོག་པ་འདྲ་མི་འདྲ་ཤར་ཡག་དེ་ཚོ་བྱས་ཏེ་ཀླད་པའི་གནས་བྱེ་བྲག་པ་སོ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 ་ནས་འགྲེལ་བཤད་ཞེ་པོ་ཅིག་ཞིབ་ཚགས་པོ་བཤད་ཀྱི་འདུག་ག། ང་རང་ཚོ་སྤྱི་ཡོངས་བློ་ལུས་ལ་བརྟེན་པ་རེད་ཟེར་དེ་ཙམ་གྱིས་དེ་དགག་པའི་སྒྲུབ་བྱེད་གཅིག་པོ་གིས་ཕལ་ཆེར་འདང་གི་མེད་པའི་བཟོ་ཞིག་འདུག་སློབ་དཔོན་ཆོས་གྲགས་བཞུགས་ཡོད་པའི་ཁ་ཐུག་ལ། ཅིག་མུ་སྟེགས་པ་ཚོ་ཡི་ཕལ་ཆེར་བླ་མ་དཀོན་མཆོག་རེད་ཤག་ཞིབ་ཞིབ་པོ་གས་ཞིབ་ཚགས་པོ་མ་ཤེས་མཁན་ཅིག་ཟེར་འདི་པ་དགག་ཡག་དེ་ལས་སླ་བོ་རེད་པ། ད་དེ་རིང་ཁ་སང་ཚན་རིག་པས་ཞིབ་ཚགས་པོ་ཞེ་པོ་ཅིག་གི་ཀླད་པའི་འགྲོ་སྟངས་དེ་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡོང་དུས་དཔེར་ན་ཆགས་སྡང་སྐྱེ་སའི་ཀླད་པ་ཤུགས་ཆེ་དེ་ནས་ཡོང་གི་ཡོད་རེད། སྒོ་ལྔའི་ཤེས་པ་དེ་ཚོ་བྲལ་ཏེ་ཨ་ནི་ཀླད་པ་མདུན་དེ་ནས་ཡོང་གི་ཡོད་རེད། ཞེ་པོ་ཅིག་འདུག་ག། ཡིན་ནའི་ད་གི་དེ་དགེ་འདུན་ཞིག་དེ་ཡོང་གི་ཀླད་པའི་ཅིག་གནས་རབ་བྱེ་བྲག་པ་ཅིག་ལ་ཡ་ཁོ་ཐུགས་འགུལ་སྐྱོད་རྒྱག་ཡག་གི་མི་འགུལ་ཡག་གི་ནུས་པ་རུ་སྟོན་མཁན་ཅིག་ཡོད་རེད་དེ། སྙིང་རྗེ་དྲག་པོ་སྐྱེས་པའི་ཁ་ཐུག་ལས་འདི་འགུལ་ཡོང་གི་ཟེར་གི་འདུག་ཁོང་ཁྲོ་དྲག་པོ་སྐྱེས་པའི་ཁ་ཐུག་ལས་འདི་འགུལ་ཡོང་གི་ཟེར་གི། ངས་རྩེད་མོ་རྩེ་བྱས་ཨེ་ནི་ད་ཀླད་པ་དེ་ལྐུགས་པ་ཞེ་པོ་ཞིག་འདུག་ག་ཟེར་ལབ་ཡིན། ཀླད་པ་འགུལ་ཡག་གི་རྒྱུ་གཅིག་སྙིང་རྗེ་བརྩེ་བའི་བསམ་པ་རེད། གཅིག་ཞེ་སྡང་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་རེད། རྒྱུ་མི་འདྲ་རེད། རྒྱུའི་གནས་སྐབས་ལ་ཆེས་མི་འདྲ་བ་རེད་དེ། ཀླད་པ་ལ་འགུལ་སྐྱོད་རྒྱག་ཡ་དེ་གཅིག་པ་ཆགས་ཡོང་དུས་ཀླད་པ་དེ་ལྐུགས་པ་ཆགས་ཡིན་པའི་རྟགས་རེད། ངས་དེ་འདྲ་ལབ་མྱོང་། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ད་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་བ། བྱས་ཙང་ང་རང་ཚོའི་ཚད་མ་རྣམ་འགྲེལ་ནང་ལ་ཡོད་པ་དེ་ཚོ་འདྲ་ད་དེ་དུས་ཁྱེད་རང་ཚོ་དཔེ་ཆ་མང་པོ་ཡོད་རེད། ཅེས་རིམ་པས་རིམ་པས་ཀྱི་ཚན་རིག་པའི་དེ་རིང་ཁ་སང་འདོད་ཚུལ་དེ་ཚོ་འདྲ་དེ་ཏོག་ཙམ་སློབ་སྦྱོང་བྱས། ཨེ་ནི་རྣམ་འགྲེལ་གྱི་ཅིག་མུ་སྟེགས་པ་རྒྱང་འཕེན་པ་དགག་ཡག་དང་དེ་ཚོའི་ཐོག་ལ་ཡང་ད་ཏོག་ཙམ་ཅིག་ལེགས་བཤད་ཀྱི་ཞབས་འདེགས་རུ་སྒྲུབ་ཐུབ་ཡག་དེ་འདྲ་བྱུང་བ་ཡིན་ན་ཡག་པོ་ཡོད་རེད། ཤེས་སོང་ང་། བྱས་ཙང་ད་དེ་ཡོང་ལ་ཡ་ཕྱོགས་སྔའི་འདོད་པ་ཤེས་དགོས་རེད། ཕྱོགས་སྔའི་འདོད་པ་ཤེས་ཡག་ལ་ད་དེ་རིང་ཁ་སང་ང་ཚོ་ལོ་བཅུ་གྲངས་གོང་ནས་ད་ཚན་རིག་ཏོག་ཙམ་སློབ་སྦྱོང་སྤྲད་ཐུབ་ན་ཡག་པོ་འདུག་གྲྭ་སའི་ནང་ལ་ད་འདུག་བྱས་བྱས་ད་སེ་ར་སྨད་ད་བློ་གསལ་གླིང་ཨ་ནི་ཚན་རིག་གི་ཕ་གིའི་འཛིན་ཁང་རེ་ཟུར་དུ་བཙུགས་བྱས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཡི་དེ་སྔོན་གྱི་ཨ་ནི་ནཱ་ལེནྡྲའི་པཎ་གྲུབ་17བཞུགས་པའི་ཁ་ཐུག་གི་ཅིག་ད་ཕྱི་ནང་གི་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོ་སྐབས་ལ་མེད་བསྡད་མཁན་ཅིག་དེ་རིང་ཁ་སང་ཚན་རིག་པའི་ད་ལྟ་གྲུབ་གསར་པ་ཞིག་སླེབས་ཡོང་གི་ཡོད་རེད་བ། བྱས་ཙང་ཀ་མཁས་པའི་དབང་པོ་དེ་ཡི་དེ་གི་ཞབས་འདེགས་ཀྱི་ཚུལ་ལ་ཡང་ང་ཚོ་དེ་འདྲས་ཀྱི་ཅིག་ད་ཅིག་རྩོམ་ཡིག་བྲིས་ཡ་དེ་འདྲས་དེ་འདྲས་ཏོག་ཙམ་བྱེད་ཐུབ་ན་འདི་གལ་ཆེན་པོ་རེད་ཤག་ ང་དུས་ཚོད་ཡོད་མ་རེད། ཕྱོགས་གཅིག་ནས་དུས་ཚོད་ཡོད་མ་རེད། གཉིས་ནས་ང་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ངས་བཤད་བསྡད་པ་དེ་དེ་ཆོབ་ཆོབ་རྒྱག་ཡིན། ཆོབ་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 ཅིག་མང་པོ་ཅིག་བཤད་བསྡད་མཁན། དཔེ་ཞིབ་ཚགས་པོ་གང་འགྲོ་དགོས་བྱུང་ན་ང་ཁུངས་འཁྱོལ་གྱི་མ་རེད་ད། བྱས་ཙང་ཁྱེད་རང་ཚོས་ཏོག་ཙམ་དོ་སྣང་རུ་བྱས་བྱས། ཅིག་ཡིན་གཅིག་གི་ཉམས་ཞིབ་རུ་མང་ཙམ་བྱས་བྱས། འདི་བྱ་གལ་ཆེན་པོ་རེད་ཤག་འོ་འདུག་སེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་རེས་སྐྱེ་སའི་དུས་ཚོད་དེ། སྤྱིར་ཆོས་ལུགས་ཁག་དེའི་ནང་ཚན་ནས་སངས་རྒྱས་པའི་ཆོས། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་ཆོས་མི་ཁས་མི་ལེན་མཁན་གྱི་དོ་སྣང་བྱེད་ས་ཞིག་དང་ལེགས་བཤད་ལེན་ཡག་གི་རེ་བ་རྒྱབ་ས་ཞིག་ཆགས་བསྡད་ཀྱི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཁ་ས་དུ་ཞུས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ད་རྒྱུ་ཆ་དེ་འདྲ་ཅིག་ཡོད་བསྡད་མཁན་དེ་ད་ང་ཚོ་བེད་སྤྱོད་ག་འདྲ་བྱེད་དགོས་ཟེར་ན་སློབ་སྦྱོང་བྱས་ནས་བེད་སྤྱོད་བྱེད་དགོས་རེད་མ་གཏོགས་སྨོན་ལམ་བརྒྱབ་ནས་བེད་སྤྱོད་བྱེད་ཐུབ་ཡ་ཡོད་མ་རེད། ད་བྱས་ཙང་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི། ད་དེ་དེ་སྔ་ཡིན་ན་བོད་ལ་ཡ་ཨ་ནི་ཅིག་ཕྱོགས་གཅིག་འདི་རབ་བྱུང་གི་སྡེ། གཉིས་ནས་ཨ་ནི་བཤད་གྲྭ་ཡོད་པའི་དགོན་པ་དེ་ཚོའི་གྲས་ལ་སློབ་གཉེར་ཤུགས་ཆེན་པོ་བརྒྱབ་པ་མ་གཏོགས་གཞན་ཅིག་མཚན་ཉིད་གདན་ས་མེད་པ་དེ་ཚོའི་གྲས་ལ་ཨ་ནི་ཅིག་སློབ་གཉེར་ཞེ་པོ་བརྒྱབ་དགོས་ཡག་གི་ཁོ་མིག་ལྟོས་ཁོ་རང་མི་འདུག་ག་འདི་ང་ཚོ་རྗེས་ལུས་རེད་ཤག་བྱས་ཙང་ཀ་ཧི་མ་ལ་ཡའི་རི་རྒྱུད་ལ་ཆ་བཞག་ནས་ཅིག་ནམ་རྒྱུན་གྱི་ད་ཆ་ཆེན་ཅིག་མི་ཆོ་ག་ཕྱག་ལེན་དེ་འདྲའི་གི་ཐོག་ནས་ཨ་ནི་དཀྱིལ་འཁོར་སྒྲུབ་མཆོད་དང་དེ་འདྲ་བྱས་ནས་ཡག་པོ་དེ་ས་རེད། དེ་འདྲ་མ་གཏོགས་ཅིག་ཞེ་པོ་ཅིག་ཨ་ནི་སློབ་གཉེར་ལ་ཤུགས་རྒྱབ་ཡག་དེ་ཞེ་དྲག་རང་ཅིག་མིག་ལྟོས་ཁ་སང་མ་ཞུས་ཡིན་པ་ངས་དེ་ཨ་ནི། སྤྱི་ལོ་1960་སྨད་དེ་བ་ནས་འོ་ད་ངས་འབོད་སྐུལ་བྱས་ནས་ང་ཚོ་དགོན་པ་ཚང་མ་ལོག་གི་དཔེ་ཆ་ལྟ་དགོས་ཀྱི་འདུག་འདུག་བཤད། ཨ་ནི་བཙུན་མ་ཚོས་དཔེ་ཆ་ལྟ་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་བྱས། བྱས་ད་གྲུབ་འབྲས་ག་ལ་གང་འཚམ་ཐོན་བསྡད་ཡོད་རེད། ད་མི་སྐྱ་ཕོ་མོ་ཚོས་སློབ་སྦྱོང་བྱེད་དགོས་ཀྱི་འདུག་ཟེར་ན་ད་ཁ་ས་དེ་མི་སྐྱ་ཕོ་མོ་ཚོས་རྟགས་གསལ་བཏང་བྱས་དེ་འདྲས་བྱུང་བ་རེད། ས་ཁྱེད་རང་ཚོ་ད་ག་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ཅིག་དེ་འདྲ་གི་ད་གཞུང་ཆེན་ལ་དོ་སྣང་བྱས་སློབ་སྦྱོང་བྱེད་ཡ་དེ་ཁྱེད་རང་དོ་སྣང་སླེབས་ཀྱི་ཡོད་པ་དེ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཡང་ད་རྒྱ་གར་ལྷོ་ཕྱོགས་མི་གདན་ས་ཁག་ལ་ཡ་སླེབས་པའི་ཁ་ཐུག་ལ་འདི་བཤད་མྱོང་། འགྲེལ་པ་དོན་གསལ་གྱི་དབུ་དེ་ལ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ཨ་ནི་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཨ་ནི་ཡུམ་གསུམ་ལ་བོད་སྐད་དུ་དང་བ་སྐྱེ་ཡ་དེ་བཤད་ཡོང་དུས་དབང་རྟུལ་ལ་ཚིག་ཙམ་གྱི་ཐོག་ནས་དད་པ་བྱེད་ད། དབང་རྣོན་གྱི་ཨ་ནི་ཡུམ་གསུམ་གྱི་ཨ་ནི་གང་ལྟར་ཅིག་སྐྱེ་མེད་གསུངས་བཞག་འདི་ལ་རྒྱུ་མཚན་ག་རེ་འདུག་ག་རིགས་པ་ག་རེ་འདུག་ག་བསམ་བློ་བཏང་ནས་ཨ་ནི་གཞི་ལམ་འབྲས་གསུམ་བདེན་མེད་དུ་སྒྲུབ་པའི་ད་གཏན་ཚིགས་དེ་ཐོན་ཡོང་གི་འདུག་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ད་ཡུམ་གསུམ་ལ་དད་པ་ཡུམ་ལ་དད་པ་སྐྱེ་ལུགས་དེ་རྒྱུ་མཚན་ལ་བརྟེན་ནས་ཡུམ་ལ་དད་པ་སྐྱེ་ཡ་ཅིག་གསུང་གི་འདུག་ག་བྱས་ཙང་ཀ་ད་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་འདི་བྱས་ནས་ཕྱིན་པ་ཡིན་ན་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་ལོ་ག་ཚོད་ཙམ་གནས་མ་གནས་ཟེར་ཡ་དེ་བཤད་ཁག་པོ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་སྐྱེ་ལུགས་འདིའི་ཐོག་ནས་འདུག་ཕྱིན་པ་ཡིན་ན་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་རིང་ལ་སངས་རྒྱས་པའི་ཆོས་ལུགས་འདི་ལྟ་གྲུབ་བརླིང་པོ་ཞེ་པོ་ཅིག་གི་གཞི་མ་བྱས་ནས་ཡོད་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་དེ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཡ་ཡིན་པ་ཕལ་ཆེར་ཐག་ཆོད་པ་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཡ་དེ་སངས་རྒྱས་པའི་ཆོས་པ་མེད་མཁན། སངས་རྒྱས་པའི་སྤྱིར་བཏང་ཆོས་ལ་དད་པ་མེད་མཁན། ཆོས་ལ་སྐུར་བ་བཏབ་མཁན་ཡིན་པ་ཡིན་ན་ཡང་། དེ་འདྲ་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཨོ་དེ་བསམ་བློ་བཏང་ཡ་ཞིག་འདུག་ག་ཟེར་ནས་བློ་གཟུ་བོར་གནས་པ་ཅིག་ཡིན་ན་ཏན་ཏན་དེ་ཡོང་གི་རེད། བྱས་ཙང་ག་དེ་འདྲ་ཡིན་དུས། ད་སྔོན་ལ་སངས་རྒྱས་ཀྱི་ཆོས་མ་བཤད་གོང་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་ངས་འདུག་སེ་བྱེད་བསྡད་ཀྱི་ཡོད། སྔོན་ལ་སངས་རྒྱས་པའི་ཆོས་ངོ་སྤྲད། ངོ་འཕྲོད་པའི་རྗེས་ལ་ཨེ་ནི་སངས་རྒྱས་པའི་ཆོས་ཉམས་སུ་ལེན་ཡ་བྱས་སོང་ང་། བྱས་ནས་བ་ད་ད་དེ་ཁ་སང་རོབ་ཏུ་ལབ་ཡ་དེ་རེད། མངོན་རྟོགས་རྒྱན་གྱི་ཨེ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ཡ་དེ་གོང་དེ་ཡང་དེ་འདུག་ག་ སྒྲུབ་དང་བདེན་པ་རྣམས་དང་ནི་ཟེར་ཞིག་འདུག་ག། འོ་ད་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ་ངོ་མ་དེ་སྒྲུབ་དང་བདེན་པ་རྣམས་དང་ནི་ཟེར་འདིའི་ཐོག་ནས་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་དགོས་རེད། རེད་དང་། སྒྲུབ་པ་རང་གི་ངོ་བོ་བདེན་གཉིས་ལ་འདོམས་པའི་གདམས་ངག་ཟེར་ནས། བདེན་བཞི་བཤད་པ་ལ་བདེན་གཉིས་ཀྱི་རྣམ་གཞག་དེའི་ཐོག་ནས་བདེན་བཞི་བཤད་དགོས་རེད་པ། རེད་དང་། སང་ད་བདེན་གཉིས་ཀྱི་རྣམ་གཞག་གསུངས་བསྡད་དེ་ད་དཔེ། སྤྱིར་རྒྱ་གར་གྱི་དཔེ་ཆོས་ལུགས་ཚང་མ་ལོག་གི་བདེན་གཉིས་གསུང་གི་འདུག་ག། རེད་པ། དེའི་ནང་ཚན་ནས་ད་སངས་རྒྱས་པའི་ཆོས་ཀྱི་བདེན་གཉིས་ཟེར་ཡ་དེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ཡ་བདེན་པ་གཉིས་ཀྱི་རྣམ་གཞག་དེ་ཚང་མས་གསུང་གི་ཡོད་རེད། ད་དེ་དོན་དམ་བདེན་པ་ཟེར་ཡ་དེ་ཡིན་ལུགས་དེ་ག་འདྲ་ཡིན་མིན་ད་དེ་ཨེ་ནི་བློ་རབ་འབྲིང་གི་དབང་གིས་ཨེ་ནི་ཅིག་ཡིན་ལུགས་ཞོག་སྟངས་དེ་ལ་མི་འདྲ་མི་འདྲ་མི་འདྲ་ཁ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 ྲ་རུ་ཕྱིན་བསྡད་པ་ཅིག་འདུག་ག། ས་གང་ལྟར་ཨེ་ནི་བདེན་གཉིས་ཀྱི་གཞི་སྟེང་ནས། གཞི་ཡི་གནས་ཚུལ་བདེན། ངས་ཡང་ད་གསོལ་འདེབས་འདི་བྲིས་ཡོད་རེད། བདེན་གཉིས་ག་ས་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ཤེས། དེ་ལ་བརྟེན་ནས་འགོག་བདེན་ཟེར་ཡ་དེ་ངོ་འཕྲོད། འགོག་བདེན་ཟེར་ཡ་དེ། འོ་ག་ན་འགོག་ག་འགོག། བོ་ད་འདྲ་པོ་བདེ་ན་བདེན་ཟེར་ཡ་དེ་བློ་ལ་ཤར་བསྡད་ཡ་ཅིག་འགོག་བདེན་ཟེར་ཡ་བློ་ལ་ཤར་བསྡད་ཡ་དེ་མིན་པ། འགོག་ཟེར་ཡ་དེ་གང་གིས་འགོག་གི་ཡོད་པ། གང་གིས་འགོག་པ། གང་འགོག་པ་དང་འགོག་པའི་ངོ་བོ་དེ་དེ་ཡག་པོ་ཅིག་ཤེས་པ་བྱས་ནས། མྱོང་བ་མ་སྐྱེས་ན་ཡང་གང་འཚམ་གྱི་ཚོད་དཔག་ཅིག་བྱེད་ཐུབ་ཀྱི་འདུག་ག། ཨོ། སྤང་བྱ་ཉོན་མོངས་ལ་གཉེན་པོ་སྟོབས་ལྡན་ཡོད་བསྡད་པ། གཉེན་པོ་སྟོབས་ལྡན་དེ་རྒྱབ་རྟེན་ཚད་མ་ཡོད་པ། ཉོན་མོངས་དེ་ཡི་དེ་ཕྱིན་ཅི་ལོག་གི་བློ་ཡིན་བསྡད་མཁན། རྒྱབ་རྟེན་ཚད་མ་མེད་བསྡད་པ། བློ་ལོག་ཤེས་ཡིན་པ། དེའི་དེ་ཡག་པོ་ཤེས་ནས་ཡོང་དུས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ། དྲི་མ་གློ་བུར་བ་ཟེར་དེ་དེའི་དེ་ཡག་པོ་ཅིག་ཤེས་ནས་བྱུང་ན། ཨེ་ནི་ད་ལྟའི་ང་ཚོའི་ཉམས་མྱོང་ལ་དང་འབྲེལ་ནས། ཨེ་ནི་བདེན་མེད་སྐད་ཆ་བཤད་ཡོང་དུས་ཙ་ནས་ཚུལ་མེད་ཅིག་གི་རྣམ་རྟོག་སྐྱེ་ཡ་དེ་ཁོ་གཞི་མེད་སྟེང་གི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱས་ཡོང་གི་འདུག་ག། རེད་པ། དེ་འདྲ་ཡིན་དུས་ཨེ་ནི་འདི་འདྲའི་གི་ད་སོ་སོའི་ཉམས་མྱོང་རུ་ཕྲན་བུ་ཡོད་བསྡད་པ་དེ་དང་འབྲེལ་ཨེ་ནི་རིགས་པས་དཔྱད་འདུག་བྱས་ནས་རེད་དང་། ད་གོ་བ་དང་རིགས་པ་ཟུང་འབྲེལ་རུ་བྱས་ནས་གོ་རིགས་ཟུང་འབྲེལ་དེ་འདྲའི་གོ་མྱོང་ཟུང་འབྲེལ་གྱི་ཐོག་ནས་འདུག་ཕྱིན་པ་ཡིན་ན་རེད་པ། འགོག་བདེན་ཟེར་ཡ་ཅིག་ཕལ་ཆེར་ཡོང་ཆོག་ག་བསམ་པ་ཅིག་རེད་པ། ཨེ་ནི། སྤང་བྱ་གང་ཡང་རུང་བ་ཞིག་སྤངས་པའི་བྲལ་བའི་ཡོན་ཏན་ཡོད་པ་ཡིན་ན་སྤང་བྱ་མཐའ་དག་སྤངས་པའི་བྲལ་བ་ཅིག་ཡོད་ཆོག་གི་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་ཐར་པ་ཟེར་ཡ་ཅིག་ཡོད་ས་རེད་བསམ་པ་ཅིག་བློ་ལ་དྲན་བྱུང་དྲན་ཡོང་ཡ་ཅིག་འདུག་ག། ད་དེའི་འགོག་བདེན་སྒྲུབ་ཡ་ལ་གཙོ་བོ་ལམ་གྱི་བདེན་པའི་གང་ལྟར་འགོག་བདེན་གྱི་གང་འགོག་ཡག་གི་སྐྱོན་དེ་ཚོའི་རྩ་བ་དེ་ཉོན་མོངས་ལ་ཐུག་གི་ཡོད་པ། ཉོན་མོངས་ཀྱི་རྩ་བ་མ་རིག་པ་ལ་ཐུག་གི་ཡོད་པ། འོ་ད་དེའི་དེ་ཆོས་རྣམས་ཀྱི་ཡིན་ལུགས་ཇི་བཞིན་ཤེས་པའི་འོ་ན་བློ་གཅིག་གིས་ཨེ་ནི་དེ་ལ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་པའི་སྟེང་ནས་གནོད་བྱ་གནོད་བྱེད་ལ་སོང་ནས་ཨེ་ནི་ཁོ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་གང་ལྟར་བདེན་གཉིས་ཀྱི་རྣམ་གཞག་དེ་ད་རྩ་བ་རེད་ཤག། དེ་ལས་བདེན་བཞིའི་རྣམ་གཞག། དེ་ནས་འགོག་བདེན་ཟེར་ཡ་ཅིག་ཡོད་ཆོག་ག་ཟེར་དུས་ཐར་པ་ཤེས་ཡོད་རེད། ཨེ་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ངོ་འཕྲོད། དེ་ངོ་འཕྲོད་པའི་ཐོག་ནས་དེ་སྟོན་མཁན་གྱི་སྟོན་པ། སྟོན་པ་བླ་ན་མེད་པ་ཡིན་པ་ཅིག་ངོ་འཕྲོད། སྟོན་པ་སངས་རྒྱས་ཟེར་ཡ་ཅིག་ངོ་འཕྲོད། སངས་རྒྱས་ཟེར་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་དང་། རྒྱས་ཟེར་ལབ་ནི་ཤེས་བྱ་མཐའ་དག་ཐུགས་སུ་ཆུད་པའི་ག་ད་དེ་ཉིད་ཅིག་ཅར་དུ་གཟིགས་པའི་ད་མཁྱེན་པའི་ཡེ་ཤེས་མཐར་ཐུག་པའི་རྟོགས་པ། ཤེས་བྱ་ལ་བློ་གྲོས་རྒྱས་པ། འོ་ད་དེ་འདྲའི་གི་སངས་རྒྱས་ཟེར་ཡ་ཅིག་ཡོང་ཆོག་ག་བསམ་པ་ཞིག་བློ་ལ་ཡ་ཡོང་གི་རེད་པ། ད་དེ་ལྟ་བུའི་འགོག་ལམ་གྱི་རྟོགས་པའི་ཡོན་ཏན་རྒྱུད་ལ་སྐྱེ་བསྡད་མཁན་དེ་ལ་ཨེ་ནི་དགེ་འདུན་དཀོན་མཆོག་ཟེར། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་སྒྲུབ་དང་བདེན་པ་རྣམ་དག་ནི་བདེན་པ་བཞི་སྟེ། བདེན་པ་རྣམ་དག་ནི་དེ་ལ་བརྟེན་ནས་ཆོས་དཀོན་མཆོག་ངོ་ཤེས། སྤངས་པ་མཐར་ཐུག་གི་ད་སངས་རྒྱས་ཀྱི་སའི་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་དེ་ངོ་འཕྲོད་ཡོང་དུས་སངས་རྒྱས། གཙོ་བོ་ཆོས་དེ་ངོ་འཕྲོད་ནས་སངས་རྒྱས་དང་དགེ་འདུན་བཞག་དགོས་རེད་པ། ད་དེ་འདྲ་ཡིན་དུས་འོ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་འདྲ་ཕྱིན་པ་རེད། འོ་ད་དེ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་ཀྱི་ཚུལ་རབ་ཏུ་བྱས།